སྔོན་མ་བླ་མ་ཞིག་ཡོད་རེད་བྱས་པ་རེད། བླ་མ་ཡག་པོ་ཞེ་པོ་ཡོད་ས་རེད། ཨ་མི་བཀའ་མོལ་ཞིག་དང་གསུང་མི་དགོས་གཉིས། མི་དཔེ་དེ་དུས་དུས་པ་རུ་བྱུང་དུས་ལོ་གང་ག་དཔེ་ཆ་བལྟས་དུས་ནི་བླ་མ་ཡག་པོ་ཞེ་པོ་ཅིག་ཡོད་ས་རེད་འདུག་ག། འདིའི་ཞབས་ཕྱི་གླ་མཁན་ཅིག་ཡོད་ས་རེད། འདིས་བླ་མ་འདི་ལ་ཞུས་འདུག་ག། ད་ཁྱེད་རང་ཨེ་འདྲས་རང་གནང་རྒྱུ་མི་འདུག། ཨེ་འདྲས་གནང་ན་ཁམ་ཕོག་ཇི་འདྲའི་ཁུར་བྱས། ཨ་ནི་གང་ཚ་གང་ཚ་བྱས་མཇལ་ཁ་ཡོང་མཁན་རང་ས་མ་རེད། མཚམས་མཚམས་ཏོག་ཙམ་འདུག་ཨ་ཅིག་སྐད་ཆ་དེ་དེ་ཤོད་དང་ཟེར་ནས་མི་འདུག་ཨ་མཇལ་ཁ་དེ་ལ་སླེབས་སོང་ན་ལམ་སང་མར་བཏང་མ་བཞག་བྱས་སྐད་ཆ་དེ་དེ་ཤོད་དང་ཡག་པོ་ཡོད་རེད། བླ་མ་འདི་དྲིས་འདུག་ག། སྐད་ཆ་ག་རེ་བཤད་དགོས་རེད། ཨ་ཟེར་ནི་སྐད་ཆ་ཕྱོགས་གཏོགས་ཞུ་ཡ་ཡོད་རེད། ཙུའི་སྤུ་གུ་ཡིན་པ་ས་བྱས་པ་ཕའི་མིང་ལ་ག་རེ་ཟེར་གྱི་ཡོད་རེད། ལོ་ག་ཚད་ཡིན་པ་ཟིན་སོང་ན་ཕྱོགས་གཏོགས་ཞུ་ཡ་ཡོད་རེད། འུ་ཆེ་ད་ཁོ་བླ་རྒན་དེ་ཡ་བླ་མ་འདི་ལ་ཡ་ལབ་ག་བྱས་འདུག་ག་འདུག་ཟེར་ལབ་རེད། བླ་མ་ཡག་པོ་ཞེ་པོ་ཅིག་དང་དཔེ་ཆ་བལྟས་མ་གཏོགས་ཅིག་འདུག་ཨ་མི་ཤག་ནང་ལ་མི་བསྐོང་བྱས་གང་བྱུང་མང་བྱུང་བྱས་དུས་ཚོད་འཕྲོ་བརླག་གཏོང་མཁན་འདྲ་མ་རེད། ཨ་ནི་ཉི་མ་གཅིག་བླ་མ་འདི་སྐུ་མདུན་ལ་ཡ་རྒྱལ་པོ་ཤིང་སྐུ་དྲག་སྐད་གྲགས་ཆེན་པོ་ཅིག་སླེབས་འདྲ་མཇལ་ཁ་བཅར་འདྲ། མཇལ་ཁ་བཅར་བ་དང་ལམ་སང་བླ་མ་འདི་ད་འདི་འདིར་བཞུགས་གསུངས་འདུག་ག། འདི་འདིར་བཞུགས་བྱས་ད་བླ་མ་འདི་ཀྱག་ཀྱག་བྱེད་ཀྱི་ཡོད་ད། སྐུ་དྲག་དེ་ཕར་བལྟས་བྱས་སྐད་ཆ་དྲིས་འདུག་ག། ད་ཨ་ན་སྐུ་ངོ་རང་ལོ་ཆེ་གི་རེད། སྐུ་ངོ་རང་གི་པཱ་ལགས་ལོ་ཆེ་གི་རེད་བྱས་བྱས། འོ་དེ་སྐད་ཆ་དྲིས། ཁྱེད་རང་གཉིས་སུ་ལོ་ཆེ་གི་རེད་བྱས་བྱས། ཨ་ནི་སྐུ་ངོ་དེ་དཔེ་ཧང་སང་ད་སྐད་ཆ་དེ་འདྲ་དྲི་མཁན་ཡོད་རེད་པས། ང་ལོ་ཆེ་གི་རེད། ངའི་པཱ་ཕ་ལོ་ཆེ་གི་རེད། ཨ་ནི་པཱ་ཕ་ལོ་ཆེ་དེ་བྱས། ཨ་ནི་དོན་དུ་མར་ཕྱིན་བྱས་དེ་བླ་རྒན་དེ་ལ་སྐུ་ངོ་དེ་བཀའ་བཀྱོན་གནང་བ། ཁྱེད་རང་ཚོ་བླ་མ་ལ་སྦྱོང་བརྡར་ཁྱོན་ནས་སྤྲད་མི་འདུག། སྐུ་ཡོན་ཁྱོན་ནས་ཕུལ་མི་འདུག། དེ་བྱས་ཨ་ནི་སྐུ་ངོ་དེ་མར་ཧང་སང་བྱས་ད་དེ་འདྲའི་ཁྱོན་ནས་མ་བྱེད། བླ་མ་དེ་ལ་སྐུ་ཡོན་ཕུལ་ལ་ཇོ་བོ་དཔེ་བླ་མ་སྐྱོ་པོ་ཞེ་པོ་ཆགས་འོང་། ཡོན་ཏན་ཁྱོན་ནས་མེད་རྒྱུ་དེ་འདྲས་དཔེ། བླ་མ་གང་གས་དཔེ་མཐུན་འཇུག་བཤད་དུས་ཚོད་ཆགས་འོང་། སྐུ་ཡོན་ཕུལ་དགོས་རེད་བྱས་ནས། ད་ག་ན་བདེ་པོ་ཞིག་སྐུ་ངོ་དེ་ཐུགས་སྤྲོ་པོ་ཞིག་མ་བྱུང་བ་ཞིག་ཕེབས་པ་རེད། དོན་དུ་བླ་རྒན་དེ་ཞབས་ཕྱི་བླ་རྒན་དེ་ཡར་བཙུན་ཅིང་བླ་མ་བཀའ་བཀྱོན་གནང་གི་དཔེ་སུ་དང་མེད་ཁྱོད་དེ་འདྲ་དྲི་མཁན་ཡོད་རེད་པས། བླ་མ་དེ་ཟེར་གི་ཟེར་བ་ན་འདུག་སེ་དྲིས་པས་འདུག་སེ་དྲིས་དང་ཨ་ནི་སང་ཉིན་ནས་ཡོང་གི་མ་རེད་ཟེར་གི་ས། བླ་མ་ཡང་དགོངས་པ་ཚུར་ཕྱོགས་དེ་བཞིན་དངོས་གནས་བླ་མ་དངོས་གནས་ཅོ་ད་དགོངས་པ་ཚུར་ཕྱོགས་དེ་བཞེས་དུས། བཙུན་མོ་གི་ཡང་ཡ་རྒྱལ་ཆེན་པོར་ཅིག་ཅིག་བྱས་བྱས་ཅིག་ཛ་དྲག་རེ་བྱེད་དགོས་ཀྱི་ཡོད་རེད་ཡ། སྐད་གྲགས་ཆེན་པོ་བླ་མ་དེ་བྱེད་འདོད་ཡོད་མ་རེད། བླ་རྒན་དེ་ག་རེ་ཡིན་ན་ཟེར་ལབ་དུས་ང་དཔེ་ཆ་ལྟ་དགོས་རེད་པ་ཟེར་ཟེར་བ། དེ་ནས་ཉིན་ལྟར་རེ་བཞིན་མི་བསྐོངས་དེ་ནས་ང་དཔེ་ཆ་ལྟ་དགོས་རེད་པ་ཟེར། ང་དཔེ་ཆ་ལྟ་ལོང་མེད་པ། དེ་རིང་སྐུ་ངོ་འདི་སྐད་རྒྱབ། སང་ཉིན་སྐུ་ངོ་ཕ་གི་སྐད་རྒྱབ། གནངས་ཉིན་ཀ་སྐུ་ངོ་ཡ་གི་སྐད་རྒྱབ། གཞེས་ཉིན་ཀ་སྐུ་ངོ་མ་གི་སྐད་རྒྱབ་བྱས་དེ་ང་དཔེ་ཆ་ལྟ་དུས་ཚོད་མི་འདུག་ཟེར་ཟེར་བ། ང་བླ་མ་ཡིན་པའི་ཁུལ་གྱིས་དཔེ་ཆ་དེ་དགོས་མ་རེད་པས་ཟེར་ཟེར་བ། ཨ་ནི་བླ་རྒན་དེ་ཤི་ནས་ཧང་ལ་སང་བྱས་ཨ་ཙི་ད་ངའི་བླ་མ་ཡག་པོ་འདི་འདྲས་བྱས་རེད་བྱས་བྱས། ཨ་ནི་དད་པ་དེ་ཤི་ནས་སྐྱེས་པ་རེད་བྱས་པ་ད། དེ་བས་ད་ཁོས་བླ་མ་དད་པ་ཁྱོན་ནས་སྐྱེས་དེ་ཡོད་མ་ད་ད་ག་ཅིག་བེད་སྤྱོད་གཏོང་ཡ་ཅ་ལག་སོ་སོའི་ངོས་འཛིན་བྱས་བྱས་མ་གཏོགས་ཅིག་གི། དེ་ཁོ་དེ་བླ་མ་དེ་ཆར་པ་ཡག་པོ་ཞེ་པོ་གཟིགས། དགེ་བཤེས་བཞེངས། དགེ་བཤེས་བཞེངས་པ་ཙམ་དུ་མ་ཟད་པར་དགའ་ལྡན་ཁྲི་པ་ལ་ཕེབས་ཡག་པོ་ཞེ་པོ་བྱུང་བ་རེད། འོ་བླ་མ་ཡག་པོ་དེ་འདྲས་ཡོད་ད། ད་ང་ཚོ་དགོངས་པ་བཞེས་ཨ། ཁ་དེ་གཅིག་ད་སྡུག་ཅག་ཞེ་པོ་ཅིག་ང་ཚོས་བྱས་འདུག་གོ། ད་ཁ་དེ་ང་ཚོས་ཆ་བཞག་བཞག་ཞིག་དང་ཆོས་དང་མཐུན་པར་ཅིག་ད་ལྟ་བར་དུ་འགྲིག་ཤག་བསམ་བསམ་ཅིག་ཁ་དེའི་ཐོག་ནས་དངོས་གནས་ཅིག་གོས་འདི་མཆོད་བཞག་པར་འདི་བཞག་བཞག་བྱས་རྗེས་དེ་མ་སོང་ན་འདི་བཞག་བཞག་ཟེར་ཡག་ཅིག་བསྟན་ཡག་ཡོད་པར་ཅིག་ད་ང་ཚོ་དུ་གོ་ཚུགས་པར་འགྲོ་མཁན་ཡིན་ན་ད་ཧ་ལམ་ཡོད་མ་རེད། ད་བསྟན་ཡག་ཅིག་བསྡད་ཤོག་མ་རེད་ད། ད་གིན་ང་ཚོ་བསྡད། གསུང་ཆོས་མ་ཚོགས་ལ་མ་ཁུ་ཐུག་ལ་མ་ཎི་དམིགས་བརྩེ་མ་སྐྱོར་ཤག་སུ་ད་མི་ནས་ཡང་ཁ་བཙུམ་བལྟས་ཅིག་བསྡད། སྐྱོར་མཁན་ཤ་མི་འདུག་འོ་དེ་ཚོ་རེད། ད་ཁའི་ཐོག་ནས་ཅིག་ཁ་འདོན་བྱེད་མགྱོགས་སུ་འདྲ་ད། བླ་མ་དགེ་བཤེས་དེ་འདྲ་གི་དཔེ་ཆའི་སྐོར་ལ་སྐད་བཤད་མགྱོགས་སུ་དེ་འདྲ་ཡོད་ན་ད་སྐུ་ཅིག་བསྟན་ཡག་ཡོད་རེད་པ། ཁ་འདི་བེད་སྤྱོད་བཏང་ཅིག་འདི་ཡོད་ས་ཅིག་དཔེར་ན་མ་ཎི་འབུམ་གཅིག་བསགས་ཤོར་རེད་པས། དམིགས་བརྩེ་མ་འབུམ་གཅིག་བསགས་ཤོར་རེད་པས། མི་ཚང་གུ་རུ་འབུམ་དེ་འདྲ་དེ་འདྲ་བསགས་ཤོར་རེད་པས། དེ་ཡོད་ན་ཅིག་བསྟན་ཡག་འདུག་ག་དེ་མེད་ན་ཁ་དེ་ཐོག་ནས་བསྟན་ཡག་མི་འདུག་ག་ད་ང་ཚོས་སྐྱེ་བ་ཕྱི་མ་ལ་ང་ཚོས་རྒྱང་ཐག་རིང་པོ་བསམ་བཏང་དགོས་ཡ་མི་འདུག་ཁ་དེའི་ཉེས་པ་བདག་པོ་མ་བརྒྱབ་པ་ཡིན་ན། ཨ་ལས་མི་ཚེ་འདི་གཅིག་པོ་ལ་ང་ཚོས་བསམ་བློ་གཏོང་ད་དོན་གྱིས་ལབ་སོང་ངོ་། མི་མང་པོ་ཞེ་པོ་ཅིག་དཀྱིལ་ལ་ཡ་རབ་དྲག་བཏང་ནས་གཏང་རག་ཁྱེར་ཤི་ཕྱིན་ཅིག་ལབ་དུས་དུ་ཁ་སྐད་བསྟན་ཡ་མི་འདུག་ག་ཨ་ནི་གང་ལྟར་བྱས་ནས་ངས་བསམ་བྱུང་ཟེར་ལབ་པས་མ་བྱུང་། ངས་འདི་བསམ་བྱུང་ང་མདང་དགོང་གཉིད་ལམ་བཏང་ཞིག་ལབ་པས་མ་བྱུང་། བྱས་ཙང་དེ་ཁག་པོ་འདུག་གོ་ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཡ་ཁ་དེ་བདག་པོ་ཞེ་པོ་ཅིག་མ་བརྒྱབ་ཤེས། ཁ་དེའི་ཐོག་ནས་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་གོ་ཚེ་འདི་ལས་རྙོག་དྲ་བཟོ་གི་འདུག་ག་ཁྱིམ་ཚང་ནང་ལ་ཡིན་ནའི་ལ་ཁ་མང་དྲགས་ན་མ་འཆམ་པ་བཟོ་གི་འདུག་ག་ད་སེམས་ཀྱི་ཐོག་ནས་ད་ཧ་ལས་པ་ད། རྒྱུ་ནི་ཉིན་ལྟར་རེ་བཞིན། ཐ་ན་གཞན་པ་ཕར་བཞག་ན་ད་རང་ཞོགས་པའི་ང་ཚོ་སྒོ་ཕྱུགས་ལས། ད་མང་པོ་བསགས་ཚར་རེད་སེམས་ཀྱི་ཐོག་ནས། ང་ཚོ་ལས་བསགས་ཚར་ཞིག་མི་འདུག་གས། ལས་བཟང་པོ་བསགས་ལས་ངན་པ་བསགས། ལས་བསགས་ལས་བསགས་ལས་བསགས་བསགས་ཤོར་རེད་པ། ལས་བསགས་བསགས་དེ་ང་ཚོ་གཞན་དག་ཁ་སྐད་ཅིག་མ་རེད་ད། ལས་བསགས་བསགས་དུས་དུས་དུ་རྫོང་ལ་ཕྱིན་ཅིག་ཡི་གེ་ཆོག་མཆན་རེ་ཞུས་ཐེལ་ཙེ་རེ་བརྒྱབ་བྱས། ཨ་ནི་གཞི་ནས་ཅིག་མི་མང་པོར་ཅིག་རུག་རུག་བྱས། ཇོ་ཇ་མར་ཅིག་ཁྱེར་བྱས། ཁ་ལག་རེ་བཟོས་བྱས། ལས་བསགས་དགོས་ཡོད་ཟེར་དེ་འདྲ་མ་རེད་ད། ནང་པ་སངས་རྒྱས་ཀྱི་སྐྱིད་མ་སྐྱིད་གང་ག་ལས་ལས་བྱུང་རྒྱུ་རེད་ཞེས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེའི་ལས་ཟེར་བ་དེ་ང་ཚོ་སུམ་ཅུ་པའི་ཁ་ཐུག་ལ་བཤད་ཤོག་གི་ལས་ཀ་ལས་ཀ་ཟེར་དེ་རེད། བྱ་བ་ཟེར་དེ་རེད་ད། ལས་དང་བྱ་བ་དུས་ཚིགས་ཟེར། བྱ་བ་བྱ་བ་ཟེར་དེ་རེད། ད་ལས་བསགས་ཟེར་དུས་ག་འདྲ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་དུ། བསམ་བློ་གཏོང་ཡག་ཉིད་ལ་བརྟེན་ནས་ལས་བསགས་པ་རེད། ལས་བསགས་ཡག་ལས་ལས་ལྷག་གི་ཅིག་ད་འཛམ་བུ་གླིང་ན་ཅི་ཡོད་མ། བསམ་བློ་གཏོང་ཡག་ཉིད་བསམ་བློ་འཁོར་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི་ཡོད་རེད། བསམ་བློ་ཡག་པོ་བཏང་སོང་ལས་ཡག་པོ་བསགས། བསམ་བློ་སྡུག་ཅག་བཏང་སོང་ལས་སྡུག་ཅག་བསགས་ཚར་རེད། ལས་བསགས་སོང་དུས་དཀའ་ལས་ཁག་ཁག་ཅིག་ཡོད་མ་རེད་ད། ལྷག་པར་དུ་ལས་ངན་པ་བསགས་སོང་དུས་ཡིན་གཅིག་མིན་གཅིག་གི་ཇོ་བོ་ཇ་མ་ཁྱེར་བྱས། དགོན་པ་གཏོར་ཁར་འགྲོ་དགོས་སོང་དུས་ཁ་ ཁྱད་ཅིག་ཡོད་མ་རེད། དེ་འདྲ་ག་གེ་བྱུང་མ། ལས་ངན་པ་བསགས་ལས་ངན་པ་བསགས་སོང་བསམ་བློ་སྡུག་ཅག་འཁོར་གི་འདུག་ལས་ངན་པ་བསགས་ཚར་རེད། ལས་བཟང་པོ་བསགས་སོང་དུས་ཡིན་གཅིག་མིན་གཅིག་གི་གཅིག་ཕི་སྐུ་ཞབས་ཡོད་སར་གཅིག་ལ་ཕྱིན། སྐུ་འགྱེད་རེ་གཅིག་ཕུལ་མཆོད་མེ་རེ་གཅིག་བཀར་དེ་འདྲ་བྱེད་དགོས་མ་རེད། སེམས་ཀྱི་ནང་ལ་ཡང་བསམ་བློ་སྡུག་ཅག་འཁོར་གི་འདུག་ནས་མི་ལ་བསམ་ནག་བྱེད་ཡག་བཟོ་འདྲ་ད། མི་ལ་དོན་ཞབས་ཞུ་འགྲོ་ཡག་བཟོ་འདྲ་ད། མི་ལ་གཅིག་མིང་ཆད་བཟོ་ཡག་བཟོ་འདྲ་དེ་འདྲའི་གི་བསམ་བློ་སྡུག་ཅག་ཅིག་ག་ནང་ད། བསམ་བློ་སྡུག་ཅག་ཅིག་འཁོར་གི་འདུག་ནས་གཡོ་སྒྱུའི་བསམ་བློ་སོགས་སྡུག་ཅག་ཅིག་འཁོར་གི་འདུག་ད་ག་ལས་བསགས་ཚར་རེད། ལས་བསགས་ཟེར་དེ་དཔེ་དུམ་དེ་དུམ་དེ་ད་ལས་སླ་ཤོས་ནང་སླ་ཤོས་ཆགས་བསྡད་ཀྱི་རེད་པ། སེམས་ནང་ལ་འཁོར་ཙི་འཁོར་ཙི་འཁོར་ཙི་བྱས་སོང་ན་ད་ག་ལས་བསགས་ཚར་རེད། དེ་ལས་ལས་སླ་འཛམ་བུ་གླིང་ནང་ལ་ག་གེ་ཅིག་ཡོད་མ་རེད་ད། ད་ང་ཚོ་དགོངས་པ་བཞེས་ཨ། གཞན་དག་ང་ཚོ་རྒྱུས་ཡོད་ན་མེད་ན་མི་ཤེས་འདུག་བ། དཔེར་ན་ང་ཚོ་བཟའ་ཚང་འགྲིག་བྱས་ལོ་17་ཕྱིན་པ་རེད་པས། ལོ་20་ཕྱིན་པ་རེད་པས། ལོ་30་ཕྱིན་པ་རེད་པས། དེའི་བར་ལ་ང་གཉིས་རྒྱུས་ཞེ་པོ་ཅིག་ཡོད། ཁོ་ངས་བན་དི་ནང་བླུགས་ཤིང་རྒྱ་ནང་བཞིན་གྱི་རྒྱུས་ཡིན། ཡིན་ནའི་ལས་དངོས་གནས་ཀྱི་རྒྱུས་ཡོད་ན་མེད་ན་མི་ཤེས་ད། ཡང་བསམ་བློ་མི་བྱེད་གོ་ལོར་བཏང་བྱས་སྡོད་འགྲོ་ཡོད་འགྲོ། ད་ང་ཚོ་བསམ་བློ་ག་རེ་འཁོར་གྱི་ཡོད་མེད་ང་ཚོ་རྒྱུས་ནི་རྒྱུས་ཡོད་མ་རེད། ད་ང་ཚོ་རྒྱུས་ཡོད་ཆེ་ཤོས་ནང་གི་ཆེ་ཤོས་སུ་ཆགས་བསྡད་སོང་སུ་སུ་རེད། མི་གཞན་དག་ང་ཚོས་རྒྱུས་ཡོད་རྒྱུས་ཡོད་ཟེར་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད་ད། ད་གཟོད་ཚོད་དཔག་ཡོད་རྒྱུ་རེད་མ་གཏོགས་ཅིག་ཚོད་དཔག་དང་ག་པར་ལྟ་རྒྱུ་རེད་ཟེར་དུས་ཁོའི་སྐད་ཆ་ཤོད་སྟངས་ལ་བརྟེན་ནས་ཚོད་དཔག་ཡོད་སྟངས་གཅིག་ཡོད་རེད། ཨོ་ཁོ་དེ་བསམ་བཞག་ག་རེ་ཟེར་ན། སྐད་ཆའི་ཐོག་ཁ་ལྟོས་དང་ཟེར་ན་གཅིག་བྱས། ད་གདོང་གི་རྣམ་འགྱུར་ལ་བརྟེན་ནས་ཚོད་དཔག་གཅིག་ཡོད་རྒྱུ་རེད། དཔེར་ན་གདོང་གི་རྣམ་འགྱུར་བསྟན་དུས་ད་གདོང་ནག་པོ་རེ་བསྟན་སོ་ཊར་ཞིག་སྒྲིག་གི་འདུག་ན་ཁོང་ཁྲོ་ཟ་ཤག་ཟ་བྱས། དངོས་གནས་ཁོང་ཁྲོ་ཟ་ཡོད་ན་མེད་ན་མི་ཤེས་ཧ་གོ་ཡོད་མ་རེད་པ། ད་ཡང་གཅིག་གད་མོ་རེ་བགད་གཅིག་བྱས་ན་སེམས་སྐྱིད་པོ་ཞེ་པོ་བྱུང་ཤག་ཟ་བྱས། དུ་ཚོད་དཔག་ལབ་རྒྱུ་རེད་མ་གཏོགས། ཡང་ཁ་ཤས་སེམས་ཀྱི་ནང་ལ་དཔེ་མེ་འབར་བྱས་ཡང་གད་མོ་ཚེ་རིང་སྟོན་མཁན་འདྲ་ཡོད་རེད་པ། ཨ་མོ་ཧང་སང་དེ་འདྲ་ཡོད་རེད། དཔེ་དེ་རྒྱུན་ནས། ཁོག་པ་ནང་ལ་མེ་འབར་ནས་ལ་ཁ་ནས་དུ་བ་འཐོན་གྱི་མ་རེད་ཟེར་འདྲ་དེ་འདྲ་གཅིག་ཤུགས་ཆེན་པོ་དེ་འདྲ་ཡོང་བསྡད་ཀྱི་ཡོད། ད་དེ་འདྲ་སོང་ནས་བརྒྱ་ཆ་100་ཐམ་པ་ཐིག་མ་སོང་ང་། ད་ང་ཚོས་མི་ཚོད་དཔག་རྩ་བ་ཉིད་ནས་ཐིག་གི་མ་རེད། སོ་སོ་ཚོད་དཔག་ཐིག་གི་རེད་ད། སོ་སོ་ག་འདྲས་བྱེད་མི་བརྒྱ་ཆ་100་ཐམ་པ་ད་ང་ཚོ་དཔེ་རྒྱུས་ཡོད་ཆེ་ཤོས་རེད་ཅེས་ད། ཆུ་ཚོད་24་རིང་ང་དཔེ་གསལ་ཤོས་ནང་གི་གསལ་ཤོས། ཧ་གོ་ཤོས་དེ་ག་རེ་ཆགས་འདུག་སོ་སོ་རེད། ད་སོ་སོའི་བསམ་བློ་དེ་ཆུ་ཚོད་24་རིང་ང་ད་ག་འདྲས་ཞིག་འཁོར་གི་འདུག་བསམ་བློ་ཡག་པོ་ཞིག་འཁོར་གི་འདུག་བསམ་བློ་སྡུག་ཅག་ཞིག་འཁོར་གི་འདུག་ང་ཚོའི་སྐད་ཆ་དེ་རེད་པ་ད། ཨ་ནི་བསམ་བློ་ཡག་པོ་ཞིག་འཁོར་གི་འདུག་ན་ལས་ཡག་པོ་བསགས་ཀྱི་ཡོད། བསམ་བློ་སྡུག་ཅག་ཞིག་འཁོར་གི་འདུག་ན་ལས་སྡུག་ཅག་བསགས་ཀྱི་ཡོད། ང་ཚོ་སྐད་ཆ་དེ་རེད་ད། ཁྱེད་རྣམ་པས་དེ་རིང་མཁྱེན་པ་གནང་ཤོག་ཨ། ང་ཚོ་ནང་པ་སངས་རྒྱས་པ་ཟེར་ཡ་འདི། བདེ་སྡུག་སྐྱིད་དང་མ་སྐྱིད་ཟེར་ཡ་དེ་ཐམས་ཅད་ལོ་གང་ག་ལས་ལ་བརྟེན་ནས་བྱུང་རྒྱུ་ཡིན་ཞེས་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ད་ལས་འདི་བྱ་བ་ཟེར་གྱི་ཡོད་རེད་པ། བྱ་བ་ཟེར་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། བྱ་བ་འདི་ལ་ང་ཚོས་བྱེད་པ་པོ་ཅིག་དགོས་བསྡད་ཀྱི་ཡོད་རེད་པ། བྱེད་པ་པོ་ཅིག་མེད་པའི་བྱ་བ་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་གི་བྱེད་པ་པོ་ཅིག་དགོས་ཅིག་རེད། བྱེད་པ་པོ་འདི་འདྲས་ཅིག་གིས་བྱ་བ་འདི་འདྲས་ཅིག་བྱས་པ་ཡིན་ཟེར་ཅིག་དགོས་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་མི་བཀྲ་ཤིས་ཟེར་མཁན་ཅིག་ཡོད་པ་ཆ་མཚོན་པ་ནི་བཀྲ་ཤིས་ཀྱིས་སྤགས་ཟས་པ་ཡིན་ན། སྤགས་ཟས་པ་དེ་བྱ་བ་བྱེད། བྱེད་པ་པོ་སུ་རེད་ཟེར་དུས་བཀྲ་ཤིས་རེད། ཟ་མཁན་དེ་སུ་རེད་ཟེར་ན་བཀྲ་ཤིས་རེད་པ། བཀྲ་ཤིས་ཀྱིས་སྤགས་ཟས་པ་རེད་ཟེར་སོ་ཟེར། ད་ང་ཚོ་ལས་འདི་ལ་བརྟེན་ནས་འདི་བྱུང་བ་རེད། ལས་འདི་ལ་བརྟེན་ནས་འདི་བྱུང་བ་རེད། ལས་བསགས་པ་རེད། ལས་བསགས་པ་ཟེར་ལབ་ཡོང་དུས་འདུག་ལས་གསོག་པ་པོ། ལས་བྱེད་མཁན་མི་གཅིག་དགོས་ཀྱི་ཡོད་རེད། ལས་གསོག་པོ་དེ་མི་གཞན་དག་ལ་མཛུབ་གུ་བཙུགས་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། མི་གཞན་དག་གཅིག་གིས་ལས་བསགས་བྱས་ང་འབྲས་བུ་སྨིན་ཡ་ཡོད་རེད་པས་ཟེར་ན་དེ་ལས་འབྲས་མགོ་ལུག་པ་རེད། ཨ་ནི་མི་གཞན་དག་གཅིག་གིས་ལས་དགེ་བ་བསགས་བྱས་གཞུག་གུ་དེ་སྐྱིད་པོ་དེ་ང་སྨིན་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་འབྲས་གོ་ཚོད་སོང་བ། ད་ལས་བསགས་མཁན་དེ་སུས་བསགས་དགོས་ཟེར་ན་ལས་བསགས་མཁན་དེ་ང་རང་རང་གིས་བསགས་དགོས་ཀྱི་ཡོད་རེད། ད་ང་རས་བསགས་རྒྱུ་རེད། དེ་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ངོས་འཛིན་བྱེད་སྟངས་དེ་རེད། ལས་ཟེར་དུས་ཁྱེད་རང་ཚོས་གཅིག་གོ་ཁག་པོ་མཁྲེགས་པོ། གཅིག་ཆོས་ལུགས་ཀྱི་ཚིག་གི་བཟོ་བྱས་དེ་འདྲས་ཀྱི་བཟོ་བྱས་རྗེས། བསམ་བློ་ཞེ་པོ་ཅིག་བཏང་ན་མ་གཏོགས་གཅིག་གི་གོ་མ་ཐུབ་མཁན་ལྐོག་གྱུར་གྱི་བཟོ་དེ་འདྲས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་མ་རེད། ལས་ཟེར་ཡ་འདི། བསམ་བློ་གཏོང་ཡག་མཁན་གཅིག་ལ་ཡང་ལས་ཟེར་ནས། བསམ་བློ་དེ་འདྲས་བཏང་གི་འདུག་ན་ལས་བསགས། བསམ་བློ་ཕི་འདྲས་བཏང་གི་འདུག་ན་ལས་བསགས་པ་རེད་ཟེར། སྐད་ཆ་འོ་ད་ག་རེད་ད། དེ་འདྲ་ག་གེ་གཅིག་ཡོད་མ་རེད། ད་ང་ཚོ་ནང་པ་མ་ཡིན་པའི་ཕྱི་རོལ་པ་དེ་འདྲ་ཡིན་པ་ཡིན་ན་ནི། ལས་ལ་ཡ་རྒྱ་བཤད་ཀྱི་ཡོད་མ་རེད། སྣོད་བཅུད་ཐམས་ཅད་ལོ་གང་ག་ལས་ལས་བྱུང་རྒྱུ་མ་རེད་ཟེར་གྱི། སུས་བཟོས་རྒྱུ་རེད་ཟེར་ན་དཀོན་མཆོག་གིས་བཟོས་རྒྱུ་རེད་ཅེས་བྱས། གང་ག་ཐུགས་སུ་ལ་བསྡད་ཀྱི་ཡོད་རེད་པ། ད་ང་ཚོ་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ཨ་ནི་ཡག་སྡུག་གང་ག་དཀོན་མཆོག་གིས་བཟོས་རྒྱུ་ཡིན་ན་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་ཡོང་གི་ཡོད་རེད། མུ་གེ་ཡོང་གི་ཡོད་རེད། ད་དུང་དཀོན་མཆོག་གིས་བཟོས་པ་ཟེར་གྱི་ཡོད་རེད་པ། ཨ་ནི་དཀོན་མཆོག་གིས་དམག་འཁྲུག་ཞིག་ད་བཟོ་གི་ཡོད་ན་ད་ཨ་ནི་ང་ཚོ་དཀོན་མཆོག་རྩ་ཆེན་པོ་བརྩི་ཡ་ཅི་ཡོད་མ་རེད་ད། དཀོན་མཆོག་གིས་མུ་གེ་བཟོ་གི་ཡོད་ན་ད་ང་ཚོ་དཀོན་མཆོག་རྩ་ཆེན་པོ་བརྩི་དགོས་ཡ་ག་གེ་ཅིག་ཡོད་མ་རེད། ཨ་ནི་བཟའ་ཚང་འཆམ་པོ་སྤུན་ཀྱག་འཆམ་པོ་ཤོག་དེ་འདྲའི་དཔེ་གནས་ཚུལ་ལྷག་བྱས། ཁ་བྲལ་བྱས་བྱས་ཅིག་གྲོངས་བྱས་འགྲོ་དུས་ཡ་དཔེ། དོན་སྙིང་དེ་ག་ང་མིག་ཆུ་ཚ་རེ་དོད་དུ་སྡུག་བསྔལ་ཞེ་པོ་ཅིག་དཔེ་སེམས་ཁྲལ་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་བྱས་སྡོད་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་གང་དཀོན་མཆོག་གིས་བཟོས་པ་རེད་ཟེར་གྱི་དེ་ནི་ཨ་ནི་དཀོན་མཆོག་དེ་ཁྱད་མཚར་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་ལ་ཕེབས་བྱས་མི་ལ་གཙང་ནག་རྒྱ་གར་ལས་དེ་ལས་བཟོ་བྱེད་ཆགས་སོང་ང་། དེ་མ་རེད་ད། དཀོན་མཆོག་གིས་དེ་རྩ་བ་ཉིད་ནས་བཟོ་གི་ཡོད་མ་རེད། ད་དཀོན་མཆོག་ཟེར་དུས་ག་རེ་ཟེར་ན་དཀོན་མཆོག་དེ་ང་ཚོ་འདི་འདྲས་བྱེད་དགོས་རེད། ཕི་འདྲས་བྱེད་དགོས་རེད་ཟེར་ནས་སློབ་སྟོན་བྱེད་མཁན་གྱི་བཟོ་དེ། ད་དཔེ་ཆ་བཞག་ན་ང་ཚོ་སློབ་གྲྭའི་རྒན་ལགས་བཟོ་དེ་དཀོན་མཆོག་རེད། འོ་འདྲས་བྱེད་ཆོག་མ་རེད་ད། ཨེ་འདྲས་བྱེད་དགོས་རེད་ད། ད་དཔེར་ན་དེ་རིང་གི་བཟོ་ཆ་མཚོན་པ་ཡིན་ན། ངས་འདི་ནས་མ། ཨེ་འདྲས་རེད་ཕི་འདྲས་རེད། ཨེ་འདྲས་མ་རེད་ཕི་འདྲས་མ་རེད་ཟེར་བྱས་ངས་ཅིག་ལབ་ཀྱི་ཡོད་རེད་པ། དེ་སོང་དེ་རིང་གི་རྩིས་གཞི་དེ་དཀོན་མཆོག་གི་བཟོ་དེ་ང་ཆགས་བསྡད་ཡོད། ད་དཀོན་མཆོག་བཟོ་དེ་ང་ཚོ་ཡིན་ནའི་མ་གསལ་བཤད་རྒྱག་མཁན། སློབ་སྟོན་བྱེད་མཁན། གསལ་སྟོན་བྱེད་མཁན། འགྲེལ་བཤད་རྒྱག་མཁན་དེ་རེད། གཞན་དག་དཀོན་མཆོག་ལ་ནུས་པ་ག་གེ་ཅིག་ཡོད་མ་རེད། ང་ཚོ་སྐྱིད་སྡུག་ལེགས་ཉེས་གང་དཀོན་མཆོག་གིས་བཟོས་འཇོག་རེད། འདི་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ད་ག་རང་གི་ཐོག་ནས་ང་ཚོ་བསམ་བློ་གཏོང་དགོས་པ་ཆགས་སོང་ང་། ད་དཀོན་མཆོག་གིས་བཟོས་འཇོག་མེད་ན་བཟོ་མཁན་གཅིག་ཡོད་ཀྱི་རེད་པ་ད། ཨ་ནི་བཟོ་མཁན་སུས་བཟོ་གི་ཡོད་རེད་ཟེར་ལབ་དུས་འདུག་ང་ཚོའི་སྐྱེས་ལྷས་བཟོ་གི་ཡོད་རེད་པས། ཡུལ་ལྷས་བཟོ་གི་ཡོད་རེད་པས། གཞི་བདག་བཟོ་གི་ཡོད་རེད་པས། ལྷ་དང་ཀླུ་དང་དེ་ཚོས་བཟོ་གི་ཡོད་རེད་ཟེར་ན། དེ་ཚོས་བཟོ་གི་ཡོད་མ་རེད། ང་ཚོ་མཚམས་མཚམས་ན་ཚ་སོགས་དང་དཀའ་ངལ་འདྲ་འཕྲད་ཡིན་པའི་ཁ་ཐུག་ལ་ཡ། ལྷ་ཀླུ་ཅི་ཞིག་ཅིག་གིས་བཟོས་འཇོག་རེད་ཟེར་དེ་དེ་ཁོ་ཞྭ་མོ་རང་འཇོག་རེད། ཁོས་བཟོས་འཇོག་མ་རེད། ཁོ་སྙིང་རྗེ་དེ་ནས་ཞྭ་མོ་ཡོང་གི་དེ་ནས་སྙིང་རྗེ་གི་རེད་པ། དེ་ཁོས་བཟོས་འཇོག་མ་རེད། རྩ་བ་ཉིད་ནས་མ་ཁོས་དེ་བཟོ་ཐུབ་ཡ་ནུས་པ་ཡོད་མ་རེད། ད་ཨ་ནི་སུས་བཟོས་འཇོག་རེད་ཟེར་དུས་ཕྱི་ལོགས་ལ་གཅིག་མཛུབ་གུ་བཙུགས་ག་འགྲོ་དུས་སུ་གཅིག་ལ་མཛུབ་གུ་བཙུགས་ས་མི་འདུག་ག་ད་ང་ཚོ་སུས་བཟོས་འཇོག་རེད་ཟེར་ལབ་དུས་འདུག་སོ་སོ་ང་རས་མཛུབ་གུ་བཙུགས་དགོས་ཀྱི་འདུག་ག་ངས་ཁ་སང་བཟོས་སོང་ངས། ཟླ་བ་སྔོན་མ་དེ་ལ་བཟོས་སོང་ངས། ཚེ་སྟོད་ལ་བཟོས་སོང་ངས། སྐྱེ་བ་སྔ་མ་ལ་བཟོས་སོང་ངས། ད་ཆོག་ཏུ་འདུག་ག་ཁ་སང་མ་བཟོས་ནས་ཁ་ཉིན་ག་ཉི་མ་གཅིག་བཞག་སོང་ང་། ཁ་ཉིན་ག་མ་བྱུང་ནས་ཟླ་བ་སྔོན་མ་དེ་ཉི་མ་གཅིག་བཞག་སོང་ང་། ཟླ་བ་སྔོན་མ་དེ་མ་བྱུང་ནས་དེའི་སྔོན་མ་དེ་ལ་ཟླ་ཉིན་ང་ཚོ་བསམ་བློ་བཏང་སོང་ང་། ད་ངས་ཟླ་ཉིན་སྐད་ཆ་ག་རེ་བཤད་དོ། ཟླ་ཉིན་རྣམ་འགྱུར་ག་འདྲས་བསྟན་དོ། ཟླ་ཉིན་ལས་ཀ་ག་རེ་བྱས་དོ། ད་ད་ལོ་དེའི་འབྲས་བུ་ག་རེ་སྨིན་ཡོང་གི་འདུག་དེ་ང་ཚོ་འདུག་ག་ཡ། ཆོག་ཏུ་འདུག་ག་ངས་ཟླ་བ་རྗེས་མ་འདི་ཟླ་ཉིན་གྱི་ང་ཚོ་གཅིག་གི་ཨ་ཕོ་ཆེ་ཤོས་ཀྱི་གླ་ད་ལོ་རག་ཤི་ས་འདྲ་ད། ཟླ་བ་སྔོན་མ་དེ་ཨ་ཕོ་ཆེ་ཤོས་ཀྱི་གླ་ད་ལོ་རག་ཤི་ས་འདྲ་ད། ལས་ཀ་ཆེ་ཤོས་ཀྱི་གླ་ད་ལོ་རག་ཤི་ས་འདྲ། ཁོ་ཁ་ཐུག་ཁ་ཐུག་དེ་རག་དགོས་ཅང་མི་འདུག་འབྲས་བུ་རྒྱང་ཐག་རིང་པོ་མར་ཡོང་ཆོག་གི་འདུག་ག་ད་དེ་ནས་ཡང་ཤུགས་ཆེན་པོ་ཞེ་པོ་ཅིག་དེད་སོང་ན། ལོ་སྔོན་མ་ལོ་སྔོན་མ་གི་སྔོན་མ། དེ་ནས་ཡང་ཤུགས་ཆེན་པོ་ཞེ་པོ་དེད་སོང་ན་སྤུ་གུ་སྒང་ལ། དེ་ནས་ཡང་དཔེ་ཅིག་བདེ་མོ་བུ་འདི་དེ་མ་སོང་ན་ཅིག་བཏང་སོང་ན་སྐྱེ་བ་སྔ་མ་སྐྱེ་བ་སྔ་མའི་སྔ་མ་སྔ་མའི་སྔ་མ་ཟེར་བྱས། ད་ང་ཚོ་རྒྱང་ཐག་རིང་པོ་ཞེ་པོ་ཆགས་སོང་ང་། ད་མ་གཅིག་དེ་ཉིད་ཡིན་ན། སང་ཉིན་རེད་པས། ལོ་རྗེས་མ་རེད་པས། ང་སྤོར་ཏོ་མོར་ཏོ་ཞེ་པོ་ཅིག་རྒད་པོ་རྒད་མོ་ཞེ་པོ་ཅིག་ལོ་70་80་སླེབས་པའི་ཁ་ཐུག་འདུག་པ་རེད་པས། ཡང་མིན་ན་སྐྱེ་བ་ཕྱི་མ་ལ་རེད་པས། ཕྱི་མའི་ཕྱི་མ་ལ་རེད་པས། ད་མ་ལས་རྒྱང་ཐག་རིང་ཐག་ཆོད་ཁུར་ཆགས་སོང་ང་། ང་ཚོ་ནང་པ་སངས་རྒྱས་པའི་འགྲེལ་བཤད་ཐུགས་སྐྱེ་གི་ཡོད་རེད་ད། གནོད་པ་བྱེད་ཡག་གི་གཅིག་ལས་ཀ་ལ་བྱེད་ཡག་འདོད་དོ། མ་སྐྱེ་བ་ཕྱི་མ་ལ་བརྩི་ཡག་འདོད་དོ། ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་ཟེར་མཁན་གྱི་རྒྱང་ཐག་རིང་པོ་ཞེ་པོ་ཅིག་ཆགས། ཡང་བདེ་སྐྱིད་སྒྲུབ་སྟངས་ཀྱི་ཐོག་ནས་བསམ་བློ་བཏང་འདོད་དོ། ཁ་སང་ཁ་ཉིན་དང་ཚེ་སྟོད་དང་། སྤུ་གུ་སྒང་དང་སྐྱེ་བ་སྔ་མ་དང་དེ་རིགས་དེ་ཡིན་འདོད་དོ། ད་རྒྱང་ཐག་རིང་པོ་ཞེ་པོ་ཆགས་འགྲོ་འདུག་དཔེར་ན་ང་ཚོ་ན་ཚ་ལ་བསམ་སྟངས་དང་། ན་ཚ་ཁག་ཅིག་གི་རྒྱུ་རྐྱེན་ཡང་རྩད་གཅོད་བཏང་དུས་དེ་འདྲའི་ཅིག་ལ་བརྟེན་ནས་བྱུང་བསྡད་ཀྱི་རེད་ཟེར་ལབ་འདུག་དོ། རྒྱུ་རྐྱེན་ཁ་ཤས་རྩད་གཅོད་བཏང་དུས་ད་ཟླ་བ་ལྔ་དྲུག་གི་སྔོན་ལ་རེད། ཟླ་བ་ལྔ་དྲུག་གི་སྔོན་ལ་ཡང་ཁྱེད་རས་ལྟོ་ཆས་དེ་འདྲ་ཞིག་ཟས་པ་རེད། ཡང་ན་ཟླ་བ་ལྔ་དྲུག་ཅིག་གི་སྔོན་ལ་ཡང་ཁྱེད་རའི་ཁ་ལ་ཡང་ལྟོ་ཆས་དེ་འདྲ་ཞིག་སླེབས་རེད། དེའི་རྐྱེན་བྱས་ད་རེས་ན་ཚ་དེ་བཟོས་ཡོང་པ་རེད་ད། ཡང་མིན་ན་ལོ་སྔོན་མ་རེད། ཡང་མིན་ན་ཁྱེད་རའི་སྤུ་གུ་སྒང་ལ་རེད་ད། སྤུ་གུ་སྒང་ལ་ཁྱེད་རའི་ཁའི་ནང་ལ་དེ་འདྲ་ཞིག་ཕྱིན་པ་རེད། ཡང་མིན་ན་ཁྱེད་རའི་ཅིག་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་འཁྱེར་སྟངས་དང་། འཚོ་བ་སྐྱེལ་སྟངས་ཀྱི་འགྲོ་སྟངས་འགྲོ་ལུགས་དེ་འདི་རེད། འདི་སོང་ད་རེས་གྱེན་ལོག་ད་གནས་ཚུལ་འདི། ཤུགས་རྐྱེན་འདི་མ་སོང་ནས་འདི་འདྲ་ཞིག་ཐེབས་རྗེས། ད་འདི་འདྲ་འདི་འདྲ་ཞིག་བཟོས་ཡོང་དགོས་རེད། ན་ཚ་འདི་འདྲ་ཞིག་བཟོས་ཡོང་དགོས་རེད། ང་ཚོས་ན་ཚ་དང་མིག་མཐོང་ལག་ཟིན་གྱི་ཐོག་ལ་ཡོད་དུ་འཇོག་དེ་དེ་འདྲ་བྱས་ན། ང་ཚོས་མིག་གིས་མ་མཐོང་པའི་ལས་འབྲས་ཀྱི་ཐོག་ལ་ཡང་ང་ཚོས་བསམ་བློ་བཏང་ཆོག་གི་འདུག་ག་སྐྱེ་བ་སྔ་མ་ཕལ་ཆེར་ལ་བསགས་ཤོས་མང་པོ་ཡོང་ཆོག་གི་རེད་བ། དེ་ལྟར་100%་རེད་བ་ཡ། གཏན་འཁེལ་རེད་བ། ང་ཚོས་དཔེ་ཐག་བཅད་ནས་བཤད་ཐུབ་ཡག་ཆགས་བསྡད་ཡོད་ད། དེ་སོང་ད་ལས་འབྲས་ཟེར་དེ་འོ་ད་དེ་ག་ནས་ང་ཚོས་འགྲོ་བསྡད་ཡོད་རེད། ལས་རྒྱུ་འབྲས་ཟེར་དེ་རེད་ད། ད་ང་ཚོ་དེ་རིང་ང་ཚོ་མཇུག་བསྡོམས་ཅིག་ཞུ་གིན་ད། ཆོས་ཟེར་དུས་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དེ་ངོས་འཛིན་ཐུབ་ཡག་གཅིག་ཡིན་ད། ཁྱེད་རང་ཚོ་རྡོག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 ་དེ་གའི་ཚུར་བློ་ལ་ཚུར་ཉར་ཐུབ་པ་གནང་ཤོག་ཨ། ཆོས་ཟེར་དུས་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དེ་འདྲའི་ཅིག་ལ་ཟེར་གི་རེད་ཟེར་ཡག་ཚུར་རྡོག་རྡོག་ཚུར་ཅིག་ཉར་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་གཅིག་རེད། དེ་གཅིག་ཡིན་ད། དེ་ནས་གཉིས་པ་དེ་ག་རེ་ཟེར་ལབ་དུས་ང་ཆོས་བྱེད་དགོས་པ་རྒྱུ་མཚན་ག་རེ། ང་གཅིག་རྡོ་དེ་གཅིག་སྣང་བཙོང་གི་རྡོ་དེ་ཁ་འགྱུར་ཞིག་ཐུག་བྱས། ལུང་པའི་ནང་ལ་གཅིག་གདོང་བསྟན་མ་ཤེས་པར་ཆགས་བྱས། ཨ་ནི་ང་ཆོས་ཤིག་བྱས་སོང་ངས། ཆོས་བྱེད་དགོས་རྒྱུ་མཚན་ག་རེ། ཡང་མིན་ན་ང་ཟ་སྟངས་སྡོད་སྟངས་གཅིག་འགྲོ་སྟངས་མ་འདང་པར་གཅིག་ཆགས་བྱས། དེ་འདྲའི་གི་ཐོག་ནས་ང་ཆོས་ཤིག་བྱས་སོང་ངས། ཆོས་བྱེད་དགོས་རྒྱུ་མཚན་ག་རེ། ད་ང་ཚོ་བསམ་བློ་དེ་གཅིག་བཏང་དགོས་འདུག་ག་དེ་ནས་གཉིས་པ་དེ་ལ་ཡང་། ང་ཚོ་ནང་པ་སངས་རྒྱས་པའི་ལྟ་བ་ཟེར་ནས་མི་འདུག་ནང་པ་སངས་རྒྱས་པའི་བསམ་བློའི་འཁྱེར་སྟངས་འདི། སྐྱིད་མ་སྐྱིད་དང་ཡང་དུ་སྡུག་གང་ག་དཀོན་མཆོག་བཟོས་འཇོག་མ་རེད་ཟེར་ལབ་སོང་ང་། སུས་བཟོས་འཇོག་རེད། ད་ནི་དཀོན་མཆོག་བཟོས་འཇོག་མེད་ན་བཟོ་མཁན་ཅིག་ཡོད་དགོས་ཀྱི་རེད། དཔེར་ན་ང་ཚོ་ཅིག་དེ་རིང་འདིར་སྐྱེས་དེ་ཡོད་ཀྱི་ལྕང་མ་མེ་ཏོག་ཚོ་ཡིན་པ་ཆ་མཚོན་ན་ལས། དཀོན་མཆོག་བཟོས་འཇོག་རེད་པས་ཟེར་ན་མ་རེད། ད་ཨ་ནི་ཁོ་རྒྱུ་ཅིག་དགོས་ཅིག་རེད་བ། རྐྱེན་ཅིག་དགོས་ཅིག་རེད་བ། རྒྱུ་རྐྱེན་རྩ་བ་ཉིད་ནས་མེད་པ་ཅིག་ལ་དེ་རིང་འདི། ཕ་མའི་ནང་དུ་མེ་ཏོག་སྐྱེ་ཡ་མེད་པ། དཔེར་ན་དེ་རིང་འདིར་ང་ཚོ་འདིར་ཁ་བཏགས་བྱས་པ་ཆ་མཚོན་པ་ནི་ལས། འདི་ཁ་བཏགས་འདི། ཨ་ནི་རྒན་གྱིས་བཟོས་འཇོག་རེད་པས། རྒན་གྱིས་བཟོས་འཇོག་རེད་པས་ཟེར་ན་སུ་གང་གིས་བཟོས་འཇོག་མ་རེད་ཟེར་གྱི་འདུག་བ། ད་ཁོ་བཟོ་མཁན་ཅིག་ཡོད་ཀྱི་རེད་པ། ལྷ་ས་ནས་བཟོས་འཇོག་ཡིན་ན། རྒྱ་ནག་ནང་དུ་ནས་བཟོས་འཇོག་ཡིན་ན། འདི་རྩེད་ཐང་གི་དེ་གཡས་གཡོན་དུ་ནས་བཟོས་འཇོག་ཡིན་ན། ག་ནས་བཟོས་འཇོག་ཡིན་ན། ཅིག་ཡོད་ཀྱི་རེད་པ། སུ་གང་གིས་བཟོ་མཁན་མེད་པ་ཁ་བཏགས་འདི་ཡོང་ཡ་མེད་པ། ཁོ་ཅིག་རྒྱུ་ཅིག་དགོས་ཅིག་རེད། རྐྱེན་ཅིག་དགོས་ཅིག་རེད་པ། རྒྱུ་རྐྱེན་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་འབྲས་བུ་དེ་དང་དེ་ལྟ་བུ་གྲུབ་ཀྱི་རེད་ཟེར་ན། དེ་ང་ཚོ་ག་གེ་ཅིག་ཁས་ལེན་ཐུབ་ཡ་བསྡད་ཤོག་མ་རེད། ཁོ་ལུགས་དང་མི་མཐུན་པའི་སྐད་ཆ་ཆགས་འགྲོ་གི་རེད་པ། ད་ང་ཚོའི་ལས་དེ་ལས་སྐྱིད་པོ་དེ་འདྲ་ཞིག་བྱུང་བ་རེད། དེ་ལས་རྒྱུ་ཅིག་ཡོད་ཀྱི་རེད། སྡུག་པོ་དེ་འདྲ་བྱུང་བ་རེད། དེ་ལས་རྐྱེན་ཅིག་ཡོད་ཀྱི་རེད་པ། ང་ཟླ་བ་སྔོན་མ་དེ་སྐྱིད་པོ་ཞེ་པོ་བྱུང་བ་རེད། དེ་རྒྱུ་རྐྱེན་ཅིག་ཡོད་ཀྱི་རེད་པ། ང་ད་རེས་ན་ཚ་སོ་དང་མ་སྐྱིད་པོ་ཟེར་ཅིག་ཡོད་ཀྱི་རེད། དེ་ལས་རྒྱུ་རྐྱེན་ཅིག་ཡོད་ཀྱི་རེད་པ། ད་ང་ཚོ་མོ་རྒྱག་དགོས་ཡ་མི་འདུག་ག་ལྷ་ཞུ་དགོས་ཡ་མི་འདུག་ག་ཀླུ་ཞུ་དགོས་ཡ་མི་འདུག་ག་ཐག་རྦད་ཆོད་སོང་ང་། འོག་མི་ནས་མི་གི་འོག་དེ་ནས་དུ་བ་ཞིག་རྒྱབ་ཡོང་གི་འདུག་ན། འོ་ཙི་མི་ནས་དུ་བ་རྒྱག་གི་ཆེ་ཆེ་ལྷ་ཞུ་བ་འགྲོ་གི་མ་རེད། ག་རེ་ཐག་ཆོད་ཐོག་རེད་ཟེར་ན་མི་གི་འོག་དེ་མེ་ཅིག་ཡོད་པ་100%་ཐམ་པ་ཐག་ཆོད་ཐོག་རེད། གཅིག་ཁྱིམ་ཚང་ནང་ལ་ཁྲ་གི་ཁྲི་གུ་རུ་དོང་མ་སྐྱིད་པ་ཞིག་སླེབས། ཏག་ཏག་མ་བསྡད་པ་ཞིག་ཡོང་གི་འདུག་ན། ཡིན་གཅིག་མིན་གཅིག་ཁ་བཏགས་སྣབས་དུག་གི་སུ་ཞིག་གིས་སྒོ་རྩ་ཞིག་གིས་བཅད། ཡེ་མོ་རྒྱག་ག་འགྲོ་གི་མ་རེད། སོ་སོའི་བྱེད་སྟངས་ཅིག་ཏག་ཏག་བསྡད་ཞིག་མེད་པ་དེ་གསལ་པོ་ཞེ་དྲག་ཆགས་ཚར་སྲིད། གསལ་པོ་ཞེ་དྲག་ཆགས་ཚར་སྲིད། ད་ཡང་དོ་ལམ་འགྲོ་རྒྱུག་པོ་རུ་ཅིག་ཡག་པོ་རུ་བྱས་བྱས་ཅིག་དཔལ་འབྱོར་རེད་ཅིག་གང་གི་ཆ་ནས་ཀྱང་། མིང་གྲགས་རེད་གང་གི་ཆ་ནས་ཀྱང་ཡག་པོ་རུ་བྱུང་གི་འདུག་ན། ཁ་བཏགས་འཁྱེར་བྱས་མོ་རྒྱག་ག་འགྲོ་དགོས་ཁ་སྐད་ཅིག་ཡོད་མ་ལྷ་ཞུ་ག་འགྲོ་དགོས་ཡོད་མ་རེད། འདི་ག་རེ་ཡིན་པ་ཐག་ཆོད་དོ་རེད་ཟེར་ན་སོ་སོས་ཡག་པོ་བྱས་པའི་འབྲས་བུ་རེད། ཡག་པོ་དགོས་ཀྱི་འདུག་ན་མུ་མཐུད་ཡག་པོ་བྱེད་དང་འགྲིག་གི་ཡོད་རེད། སྡུག་ཅག་དགོས་ཀྱི་མི་འདུག་ན་ད་འདི་སྡུག་པོ་བྱས་པའི་འབྲས་བུ་ལ་འོ་དེ་ནས་ཡོང་གི་འདུག་ག་ད་སྡུག་ཅག་བྱེད་རྒྱུ་མི་འདུག་ཨ་བསམ་བསམ་བློ་དེ་རེད་བ། ང་ཚོ་ག་དུས་ཡིན་ནའི་ལས། མོ་པའི་ལག་པ་ལ་རྩིས་སྤྲད། ལྷ་པའི་ལག་པ་ལ་རྩིས་སྤྲད། ཨ་ནི་དོ་དོ་ཡིད་ཆེས་རེ་ཞེ་པོ་ཅིག་བྱེད་ཀྱི་བསྡད། དེ་འདྲ་གི་ཐོག་ནས་ཚུར་ཕྱོགས་ཀྱི་ཆོས་རྣམ་དག་དེ་ཡག་པོ་ཅིག་རྩ་བ་ཉིད་ནས། ང་ཚོ་ཡག་པོ་ཞིག་བསམ་བློ་བཏང་སོང་ན་ང་ཚོ་ནང་པ་མེད་ད། ང་ཚོ་གང་ག་ནང་པ་ཡིན་ལེ་མ་ཡིན་དེ་ཡིན་ད། ཁ་ནས་ང་ནང་པ་ཡིན་ཟེར་ག་ཅིག་རེད། ང་ནང་པ་སངས་རྒྱས་པའི་སྤུ་གུ་ཡིན། ངའི་པཱ་ལགས་ནང་པ་རེད། ཨ་མ་ལགས་ནང་པ་རེད་ཟེར་ཅིག་དེ། དངོས་གནས་ཀྱི་ནང་པའི་ཐིག་ཚད་དེ་མ་སོང་གཅིག་རྒྱབ་ཆད་འགྲོ་ཉེན་ཡིན་ན། ད་ཐང་ཀླད་ཀོར་ད། ཡིན་ན་རྩ་བ་ཉིད་ནས་ལུང་གི་མ་ད། ད་ཁྱོད་རང་ཕྱི་པ་ལ་མ་དད་པ་ནང་པ་ལ་མ་དད་པ་ཁྱེད་རང་ཁྱད་མཚར་ཞེ་པོ་ཅིག་རེད། ཁྱད་མཚར་ཞེ་པོ་ཅིག་རེད། ཕྱི་རོལ་པ་ཡིན་ནའི་ལས། ཐམས་ཅད་ལོ་གང་དཀོན་མཆོག་གིས་བཟོས་པ་ངོས་འཛིན་བྱེད་ཀྱི་འདུག་ག་ང་ཚོས་ལམ་འགྲོ་ལ་ཅིག་རྒྱུག་ཡག་པོ་བྱས་མེད་ཁ་ཐུག་ལས་དུས་འདུག་ག་ང་རེ་ཟོན་རྒྱུ་རེད་པ། ང་རེ་སྦྱོང་མགྱོགས། ཅིག་ལམ་ལ་མ་རྒྱུག་པའི་སུ་དང་ནང་ཚགས་སུ་དང་དཀའ་ངལ་གྱི་སུ་ནས་ཅིག་ཁྲ་གི་ཁྲི་གུ་འདྲ་ཁྱིམ་ཚང་ནང་ཅིག་ཏིག་ཏིག་དོང་དུ་ཏོ། ཡང་ཕར་ཙུག་ཙུག་རུ་བ་མོས་བཟོས། ཁོས་བཟོས། ཡིས་བཟོས། མི་གིས་བཟོས། ཕྱི་རོལ་པ་ཡིན་ནའི་ལས་མི་དེ་འདྲའི་མཛུབ་གུ་ཅང་བཙུགས་གི་མི་འདུག་ག་ཁ་ཆེ་ཡིན་ནའི་ལས་དེ་འདྲའི་མཛུབ་གུ་ཅང་བཙུགས་གི་མི་འདུག་ག་ཡེ་ཤུ་ཡིན་ནའི་ལས་དེ་འདྲའི་མཛུབ་གུ་ཅང་བཙུགས་གི་མི་འདུག་ག་ཨ་ནི་ད་ལྟ་ང་ཚོ་ཅིག་ཧིན་དིའི་ཆོས་ལུགས་ཟེར་ཏེ་ཇིའུ་ཤི་དང་པ་ར་སི་ཆོས་ལུགས་ཟེར་ཏེ་ཡོད་རེད། དེ་འདྲ་ཡིན་ནའི་ལས་མི་ལ་མཛུབ་གུ་བཙུགས་བྱས་ཁོས་བཟོས་ཅང་ཟེར་གི་མི་འདུག་ག་ད་ང་ཚོ་བསམ་བློ་ཅིག་བཏང་དུས་ནི་ཅིག་དོ་རྩེ་བ་གླིང་སྐོར་ཅིག་ལ་ཕྱིན་ཅིག་དོ་བསང་དྲང་བཏང་མ་ནི་མི་ཚེ་མ་དྲག་སྐྱོ་ཅིག་བྱེད་དུས་དོ་ནི་ཁྲིམས་ཀྱི་ལག་པ་ཁོང་ཅིག་བྱེད་དུས་དོ་ནི་ནང་པ་ཡིན་པས་ཟེར་རེད། ད་ཡང་དོ་དེ་ཅིག་རྐྱེན་ཆགས་ཟེར་ད་ཅིག་ཁྲིག་ཁྲུག་ཅིག་དོན་དུས་དོ་ནི་ཡང་ཕྱི་རོལ་པ་ཡིན་པས་ཟེར་རེད། ད་ཁྱེད་ཚ་ད་ཁ་གལ་མ་ཐེབས་པ་ཆགས་འདུག་ད། ཡང་མིན་ན་ཕང་སྐབས་ཚང་ཁོ་ར་ཕ་ཕྱི་རོལ་པ་ཆགས་དེ་ནས་ཅིག་རེད། དེ་ཡང་མིན་པ། ཡང་མིན་ན་ཚུར་ནང་པ་གཙང་གཙང་ར་ཆགས་རྗེས། བསམ་བློ་གཏོང་སྟངས་ཀྱི་སྟེང་ནས་ནང་པ་གཙང་གཙང་ར་ཆགས་དེ་ནས་ཅིག་རེད་དེ། ཕ་ནང་པ་ཡིན་པས་ཟེར་རེད། ཕྱི་རོལ་པ་ཡིན་པས་ཟེར་རེད། ག་ས་ག་ལ་མཛུབ་གུ་བཙུགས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 ་བྱེད་ཉེན་དེ་རེད་བ་ང་ཚོ། བརྟན་པོར་བཞུགས་ནི་ཡོང་མ་རེད་ད། ད་ང་ཚོ་ནང་པ་སངས་རྒྱས་ས་དེ་ཨ་ལེ། ལྟ་གྲུབ་ཟེར་ནའི་འདྲ་འགྲོ་སྟངས་ཀྱི་རྩིས་གཞི་དེ་འོ་དེ་རེད། ད་སོ་སོས་བྱས་ཤོས་ཡིན་པའི་བསམ་བློ་བཏང་དགོས། ད་སོ་སོས་བྱས་ཤོས་ཡིན་པའི་བསམ་བློ་བཏང་སོང་ད་ང་ཚོ་བསམ་བློ་ཅིག་བཏང་དགོས་འདུག་ཨ། དཔེར་ན་ང་ཚོ་བསམ་བློ་བཏང་ངས་ད་གིན་ཞུས་སོང་ང་། ངས་ཁ་སང་མི་ལ་ཡང་ཁ་བྲལ་ནང་དུ་བསགས་པ་རེད། ཁ་སང་ཁ་སང་ནང་བསགས་རྗེས་མི་ལ་མ་སྐྱིད་པ་བྱུང་ཆོག་ཆོག་དེ་དང་། ཨ་ནི་ང་ཚུར་ལ་ཡང་ཁ་སང་ཅིག་མ་སྐྱིད་པ་ཞིག་འཕྲད་རྗེས། སྐད་ཆ་མི་སྙན་པ་ཞིག་གོ་བྱས་མ་སྐྱིད་པ་ཞིག་འཕྲད་བསྡད་ཡོད་རེད། དེའི་རྩིས་གཞི་འདི་དཀོན་མཆོག་གིས་བཟོས་ཤོས་ཡིན་པ་བྱས་ཀྱི་ང་རས་བཟོས་ཤོས་མིན་པ་ཡིན་ན། ད་ང་གཟབ་གཟབ་བྱས་ནས་བྱེད་ཡ་ག་གེ་ཅིག་མི་འདུག་ག་ག་ད་ངས་གཟབ་གཟབ་ག་ཚོད་བྱེད་ག་བྱས་ན་ལ་དཀོན་མཆོག་གིས་ག་འདྲས་གནང་འགྲོ་ཡིན་མིན་ཁྱོན་ནས་ཤོད་ཤེས་མེད་པ། དེ་སང་ད་ང་གཟབ་གཟབ་བྱེད་དགོས། ང་སྤང་བླང་བྱེད་དགོས། ང་གཟབ་གཟབ་བྱེད་དགོས་རྒྱུ་མཚན་ཅི་ཡང་མི་འདུག་ག་ངའི་ངོས་ནས་སྡོམ་པ་ཞུ་དགོས་མ་རེད། སྲུང་བྱ་བྱེད་དགོས་མ་རེད། ཁས་ལེན་བྱེད་དགོས་མ་རེད། ག་གེ་སྡུག་རུས་རྒྱག་དགོས་ཡོད་མ་རེད་ད། དེ་བྱས་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དཔེ་གང་ག་དཔེ་ཤོར་འགྲོ་གི་འདུག་ཉམས་ལེན་གང་ག་མུ་མཐུད་དཔེ་སྡུག་རུས་ཉིན་མཚན་གང་ལ་སྐྱེལ་གང་ལ་སླེབས་འགྲོ་གི་ཡོད་རེད་ད། ད་ང་ཚོ་འདི་མ་རེད། ང་རང་ཚོ་སོ་སོས་བཟོས་འཇོག་རེད་ཞེས་ལབ་ཡོང་དུས་ད། ད་བསམ་བློ་ཅིག་མ་བཏང་རང་བཏང་ཁེལ་སོང་ང་། ཨའོ་སོ་སོས་བཟོས་འཇོག་ཡིན་ན། ང་ད་ལྟ་ཅིག་རྐྱེན་ངན་ལས་ངན་སོང་ནས་དེ་འདྲའི་འདྲ་མ་འདྲ་མང་པོ་ཞིག་མཐོང་གི། ཁྱིམ་ཚང་ནང་ལས་ཀའི་ལམ་འགྲོ་མ་བཅུག་པའི་སོང་འདྲ་ད། མང་པོ་ཞིག་མཐོང་ཡོང་གི་བསྡད་ཀྱི་འདུག་ག་འདི་འདྲའི་མཐོང་ཡོང་གི་ད་ལྟ་ང་རས་བཟོས་འཇོག་ཡིན་ན་ང་རའི་སྐྱེ་བ་སྔ་མ་ལ་སྡུག་ཅག་བྱས་ཡོད་པ་100%། ག་ཟེར་འབྲས་བུ་སྡུག་ཅག་བྱེད་མི་ཡོང་གི་འདུག་ག་ད་དུས་ཚོད་འདི་འདྲའི་ཅིག་ལ་བཟོས་པ་རེད། སྡུག་ཅག་གི་འབྲས་བུ་ཆེ་ཆུང་དེ་འདི་ག་ཚོད་བྱས་པ་རེད། དེ་དུས་ང་ཚོས་ཤོད་ཐུབ་ཀྱི་མ་རེད་དེ། ལས་སྡུག་ཅག་བསགས་པ་ཡིན་པ་ད་100%གཏན་འཁེལ་ཚར་དུས། ག་ཟེར་འབྲས་བུ་སྡུག་ཅག་ཞིག་མིན་འདུག་ག་མར་སེ་བན་བཏབ་ཞོན་ན་ཡང་བུ་རམ་གྱི་སོ་ཞིག་མངར་མོ་ཞིག་སྐྱེ་ཡ་མེད་པ། མར་ཁ་ཚ་པོ་སེ་བན་གྱི་སོ་ཞིག་ཁ་ཚིག་གཉིས་ཤིག་བཏབ་ཞོན་ན། ཡར་སྐྱེ་ཡོང་དུས་སེ་བན་གྱི་སོ་ཞིག་སྐྱེ་གི་ཡོད་ཀྱི་རེད་མ་གཏོགས་གཅིག་གིས། མར་བཏབ་དུས་ཁ་ཚ་པོ་བཏབ་ཡར་བཏབ་སྐྱེ་ཡོང་དུས་ད་མངར་རྐྱང་སྐྱེ་གི་ཟེར་ན། དེ་འཛམ་བུ་གླིང་ལ་ཡོད་མ་རེད། རྒྱུ་འབྲས་དེ་རེད། དེ་རང་སང་སང་ལོག་ཚར་རྒྱུ་འབྲས་བུ་ཆགས་འགྲོ་གི་རེད་པ། གཅིག་ལམ་འགྲོ་རྒྱུག་པོ་རུ་བྱས་མི་ཡི་མཐོང་ཆེན་པོ་རུ་ཆགས་ལས་ཀ་དེ་ཚོ་གང་ག་དཔེ་ཚགས་ཚུད་པོ་རུ་བཞག་པོ་རུ་བྱུང་གི་འདུག་ན། ད་ངས་སྐྱེ་བ་སྔ་མ་ཨོ་ཙི་བྱས་པ་འདྲ་ཡང་མིན་ན་ཚེ་སྟོད་ལ་ཨོ་ཙི་བྱས་པ་འདྲ། ད་དུང་ཡིན་ན་ལས་ང་། དེ་འདྲ་ཞིག་དགོས་ངེས་ཆགས་དུས་ངས་ཧུར་ཐག་ཧུར་ཐག་བྱེད་ཀྱི་ཡིན་བསམ་བསམ་བློ་དེ་རེད་ད། ད་ང་ཚོ་ནང་པ་ཟེར་དུས་འོ་དེ་རེད་ད། ད་འདི་འདྲས་ཀྱི་གཅིག་ལྟ་གྲུབ་དེ་འདྲ་ཞིག་བསམ་བློ་ནང་ལ་གཅིག་སླེབས་བྱས། ཨ་ནི་གཅིག་ཡོང་གི་འདུག་ན་ནི་ཁྱེད་རང་ནང་པའི་ཁོངས་གཏོགས་ལ་ཚུད་ཀྱི་ཡོད་རེད། འདི་འདྲས་ཀྱི་ལྟ་གྲུབ་ག་གེ་མེད་ན་ཨ་ནི་ཁྱེད་རང་ནང་པའི་ཁོངས་གཏོགས་ལ་ཚུད་ཀྱི་ཡོད་མ་རེད། སྐྱེ་ས་བོད་པ་རེད། པ་ཕ་ཨ་མ་བོད་པ་རེད། རེད་དེ་ནང་པ་མ་ད། ད་ང་ཚོ་ཕྱོགས་གཏོགས་བཤད་ཆོག་གི་འདུག་ག་བོད་རིགས་ཡིན་ལ་ནང་པ་མ་ཡིན་པའི་མུ་གཅིག་བྱས། ཨ་ནི་སྐུ་ཞབས་ཡིན་ལ་ནང་པ་མ་ཡིན་པའི་མུ་དེ་འདྲའི་ལས་འགྲོ་ལས་འགྲོ་བྱེད་ཀྱི་ཡོད་རེད་ད། ཨ་ནི་ཨ་ནེ་ལགས་ཡིན་ལ་ནང་པ་མ་ཡིན་པའི་མུ་དེ་འདྲའི་ལས་འགྲོ་ལས་འགྲོ་བྱེད་ཀྱི་ཡོད་རེད། ཞུ་དག་གཅིག་བཏང་གཉིས་ཡིན་ན་ང་ཚོ་རྙོག་ཚ་པོ་འདུག་ག་དེ། སྔོན་མ་འཕན་པོའི་ནང་ལ་ཡང་བཀའ་གདམས་དགེ་བའི་བཤེས་གཉེན་ཚོས་ཞལ་ཞུས་པའི་ཁ་ཐུག་ལ་དགེ་བཤེས་པོ་ཏོ་བས་གསུངས་འདུག་ག་གནས་བརྟན་ཞལ་མ་གཟིགས་ཀྱི་གྲས་ལས། ཞུ་དག་བཏང་ན་ནང་པ་ཡིན་མིན་ལྟ་རྒྱུ་ཡོད་ད་ཟེར་དེ་བ་དེ་རེད་ད། དངོས་གནས་གཅིག་ཐིག་ཞིག་བརྒྱབ་སྟེ་གཅིག་ཐད་ཡིན་ཡིན་ན་ཨ་ནི། ནམ་རྒྱུན་གྲལ་མགོ་ལ་བསྡད་འདྲེ་ཟིའི་ཆོས་དེ་ཉིད་ཀྱི་གཅིག་གནས་བརྟན་ཕྱིན་པ། དགོན་པའི་གཙོ་བོ་རེད་ཟེར་ལབ་པ་མཁན་པོ་རེད། དཔེ་ཞེ་པོ་ཅིག་རེད། སློབ་དཔོན་རེད་ཟེར་ལབ་པ་ཆ་བཞག་ན་ལས། ནང་པ་ཡིན་ན་མིན་ན་ལྟ་རྒྱུ་ཡོད་ད་གསུངས་པ་རེད་པ་ད། ནང་པ་ཟེར་དེ་ཚུད་པ་ལ་ཡ་ལས་སླ་པོ་འགྱུར་ནི་ཡོད་མ་རེད་ད། ང་པ་ཕ་ནང་པ་རེད། ཨ་མ་ནང་པ་རེད། ང་ནང་པའི་ལུང་པ་སླེབས་དུས་དེ་ཟེར་གྱི་ཡོད་མ་རེད་ད་དུ། ནང་པའི་ལུང་པ་སླེབས་དུས་ཉོག་ཁྱི་ཆོག་ཏུ་ཡོད་རེད། ཨ་ནི་ང་ཚོའི་སྒོ་རའི་ནང་ལ་བ་ཕྱུགས་ཆོག་ཏུ་ཡོད་རེད། དེ་མི་འདི། ནོར་ཞེ་པོ་མཐོང་ཡ་མི་འདུག་བ། ཕག་པ་མང་པོ་ཞེ་པོ་མཐོང་བ། ཕག་པ་དང་རྟ་འདུག་ད། ཨ་ནི་ང་ཚོའི་ལུང་པ་སྐྱེས་དུས་ཉོག་གི་ཕག་པ་དེ་གས་ནང་པ་རེད་པས། ག་རེ་ཟེར་ན་ཁོ་ནང་པའི་ལུང་པ་སྐྱེས་འདུག་བ། དུ་སི་ཏག་ཏག་བསྡད་ཀྱི་མ་རེད་ད། ལུང་པ་ནང་པའི་ལུང་པ་རེད། ང་ནང་པ་ཡིན་དེ་ལབ་ཐུབ་ཀྱི་མ་རེད་ད། ངའི་པཱ་ལགས་ཨ་མ་ལགས་ནང་པ་རེད། ང་ནང་པ་རེད། དེ་ལབ་ཐུབ་ཀྱི་མ་རེད། པཱ་ལགས་ཨ་མ་ལགས་ནང་པ་བྱས་བོད་པ་གཙང་ཐག་ཆོད་དཔེ་ཆོས་ནང་དཀར་ཐག་ཆོད་ཆོས་ལ་100%་ཡིད་ཆེས་ཤིང་ཡིན། སྤུ་གུ་སློབ་སྦྱོང་ཏོག་ཙམ་ཡོད་མདོག་མདོག་རེ་བྱས་བྱས་ཅིག་མི་རིགས་ཀོ་ལོར་བསམ་བློ་བཏང་བྱས་སྐྱེ་བ་སྔ་ཕྱི་དང་འབྲེལ་ལ་བལྟས་བལྟས་བཤད་དེ་ཡིན་འདྲ་རེད། ཆོས་ཟེར་དེ་རྫུན་མ་རེད་ཟེར་འདྲ། ཁོ་དངོས་གནས་ཆ་མཚོན་པ་ན་ལས་ནང་པ་རེད་པས། ག་རེ་ཟེར་ན་པཱ་ལགས་ཨ་མ་ལགས་ནང་པ་ཆགས་སོང་བ། ད་ནང་པ་འདི་ལྟ་བའི་ཐོག་ནས་ནང་པ་ལ་འགྲོ་སྟངས་གཅིག་དང་སྐྱབས་འགྲོའི་ཐོག་ནས་ནང་པ་ལ་འགྲོ་སྟངས་གཅིག་བྱས་བྱས་གཉིས་དང་། ལྟ་བའི་ཐོག་ནས་ནང་པ་ལ་འགྲོ་སྟངས་དེ་ད་གིན་དེ་རེད། སྐྱིད་མ་སྐྱིད་པའི་ཡག་དང་ཉེས་བཟང་དང་ངན་ཐམས་ཅད་ལོ་གང་ག་སོ་སོའི་ལས་ལ་བརྟེན་ནས་བྱུང་བ་རེད། དཀོན་མཆོག་གི་བཟོ་འཇོག་མ་རེད་ཤེས་ནས། དེ་འདྲའི་གི་བསམ་བློ་བཏང་ཐུབ་མི་གཅིག་དང་དེ་འདྲའི་ཧུར་ཐག་པ་དང་བྱས་ཏེ་ནི། དེ་བཞིན་དུ་ལག་ལེན་ལ་སྐྱེལ་ཐུབ་མི་ཞིག་འདུག་ན་ནང་པ་ཆགས་པ་རེད། ལྟ་བའི་ཐོག་ནས་ནང་པའི་འགྲོ་སྟངས་དེ་རེད། ད་ང་ཚོ་ཡང་སྐྱབས་འགྲོའི་ཐོག་ནས་ནང་པ་ལ་འགྲོ་སྟངས་སུ་ལབ་དུས་ཐོག་དཀོན་མཆོག་གསུམ་ལ་ཡིད་ཆེས་སླེབས་ཀྱི་འདུག་ན་སྐྱབས་འགྲོ་བྱས་ཡིད་ཆེས་སླེབས་ཀྱི་འདུག་ན་ནང་པ་ཆགས་པ་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ནས་ཡིད་ཆེས་སླེབས་ཀྱི་མི་འདུག་ན་ནང་པ་ཆགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་གྲལ་ལ་ཚུད་དང་མ་ཚུད་དེ་ཡིག་ཚད་བཏང་རྗེས་པ་སེ་ལེན་ཡག་ཡོད་མ་རེད་ད། ནང་པ་ཡིན་པའི་པ་སེ་ཁྱེར་ཤོག་ནང་པ་ཡིན་པའི་ལག་འཁྱེར་ཁྱེར་ཤོག་དེ་འདྲ་ཟེར་ཡག་ཡོད་མ་རེད། ད་ཁོ་ཆོས་ལུགས་ཀྱི་གནས་སྟངས་གཅིག་གི་སྟེང་ནས་འགྲེལ་རྒྱུ་སོང་ཙང་། སེམས་ཀྱི་ཡོན་ཏན་དང་བསམ་བློ་གཏོང་ཕྱོགས་གཅིག་གི་སྟེང་ནས་འགྲེལ་བཤད་རྒྱག་སྟངས་ཆགས་བསྡད་ཀྱི་ཡོད་རེད་པ། ནང་པ་ཡིན་དང་མིན་གྱི་གནས་ཚུལ་དེ་འོ་འདུག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་ཡིན་ད། ད་ད་དུང་ཁྱེད་རང་ཚོ་མར་སྦྱོང་ཚན་སོགས་ཟེར་ནའང་འདྲ་ག་རེ་ཟེར་ནའི་ལས། ད་དུང་སྦྱོང་ཚན་གཉིས་ཡིན་ད། གཅིག་དེ་ག་འདྲས་ཅིག་ལ་ཆོས་ཟེར་གྱི་ཡོད་རེད་ཟེར་བསམ་བློ་ཡག་པོ་གཏོང་ཤོག་གཉིས་པ་དེ་ལ་ཡང་། ང་ཆོས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ། འོ་དེ་ཁྱེད་རང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཆོས་ཉན་དགོས་ཡག་ཆོས་བྱེད་དགོས་ཡག་ང་ཤི་དགོས་ཀྱི་ཡོད་ཙང་ཆོས་བྱེད་ཀྱི་ཡོད་རེད། ག་རེ་རེད། ད་ཆོས་བྱེད་དགོས་ཡག་རྒྱུ་མཚན་ག་རེ། ཨ་ནི་ང་ཕྱུག་པོ་ཆགས་དགོས་ཀྱི་ཡོད་རེད། ང་ཆོས་བྱེད་དགོས་ཟེར་ན་དེའི་རྒྱུ་མཚན་མ་རེད་ད། དེ་ལན་མ་རེད། དེ་ཆོག་ཡོད་མ་རེད། ད་ཆོས་བྱེད་དགོས་ཡག་རྒྱུ་མཚན་ག་རེ། ངས་ད་ཅི་ཞིག་ད་ཞུས་སོང་ང་། འོ་དེ་ག་ཡིན་ད། ཐུགས་རྗེ་ཆེ། ད་ང་ཚོ་འདི་མར་མཎྜལ་ཕུལ་གྱི་ཡིན་ད།